དེའི་ལས་ཁུངས་ལ་ཡ་སྐད་བཏང་པ་ཡིན། སྐད་བཏང་བྱས་ཁྱེད་རང་ད་ང་ཚོ་བོད་པའི་གི་སྒྲིག་འཛུགས་ཁྱོན་ཡོངས་ནང་ལོགས་ལ་ཡ་ཁ་ཆེ་གཅིག་རང་ཆགས་བསྡད་ཡོད་རེད། ཨ་ནི་དེ་གཅིག་པོ་མ་རེད། ཁྱེད་རང་གི་ལས་ཀ་དེ་ལ་ཡ་མི་མང་གི་འདོད་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་མུ་མཐུད་ནས་ཕྱག་ལས་གནང་ཡ་འདོད་པ་ཡོད་པ་ཡིན་ན། ད་ང་ཚོ་ཁྱེད་རང་རྦད་གཏན་འཇགས་ཀྱི་མི་ཚེ་གང་ཚང་བོད་གཞུང་གི་གཞུང་ཞབས་བྱས་བྱས་འགྲོ་ཡ་གི་འདོད་པ་ཡོད་པ་ཡིན་ན་ནི་དགོངས་པ་ཞུས་བྱས་ང་ཚོ་ས་མིག་སྟོང་པ་བཏོན་ནས་ཡིག་ཆ་བཏང་དགོས་བྱེད་ཀྱི་རེད། དེ་ཁོ་འགྲོ་སྟངས་རེད་པ། དེ་མ་གཏོགས་ཅིག་ང་ཚོ་དམིགས་བསལ་བྱེད་ཤེས་ཀྱི་མ་རེད་པ། ད་ལམ་ཁ་གཞན་པ་ཡོད་བསྡད་པ་དེ་ཆོད་གན་བསྐོ་ཡ་དེ་རེད། ཁྱེད་རང་ད་ལྟ་བར་དུ་ཆོད་གན་བསྐོས་མི་འདུག་བསམ་པ་ཆོད་གན་ལོ་4་ཅིག་བསྐོ་ཡ་ཡོད་རེད། དེ་ལ་ཞུ་གི་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་བྱེད་ཀྱི་ཡིན་ཟེར་ནས་ཞུ་དུས་ཨ་ནི་ཁོ་རང་གི་ནང་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་པཱ་ལགས་ལ་ཡ་ལྟ་རྟོག་བྱེད་ཡ། ད་ལྟ་ཡིན་པ་ཡིན་ནའི་ཁོ་རང་པཱ་ལགས་ང་ཞལ་པར་གནང་བསྡད་ཀྱི་འདུག་འདུག་བྱས་ང་ཚོ་འབྲེལ་བ་འདུག་བྱས་ནས་ཡོད་ཡོད་པ་ཡིན། ཨ་ནི་དེ་ལ་ང་ཚོས་ཐབས་ཤེས་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཁོ་རང་མུ་མཐུད་ནས་གནས་ཐུབ་ཡ་ལ་འབད་བརྩོན་བྱས་པ་ཡིན། དམིགས་བསལ་18་དེ་ང་ཚོ་བསྐོ་བཞག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འབྲེལ་ཡོད་ལས་བྱེད་གཅིག་དེ་ཡང་ཡ་ལས་བྱེད་ནང་བཞག་མ་ཐུབ་པའི་གནས་སྟངས་དེ་ནི་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། ངས་འདི་གཅིག་ཞུ་ན་བསམ་སོང་། སྐབས་16་པའི་གི་གྲོས་ཚོགས་སྐབས་སུ་ལ་དེའི་སྐབས་ཀྱི་བཀའ་ཤག་གི་ཨ་ནི་དེ་འདྲས་ཀྱི་ལས་བྱེད་18་བསྐོ་ཡས་ཀྱི་ཨ་ནི་མཐུན་རྐྱེན་ལབ་ན་ད་གང་ལྟར་སྒྲིག་གཞི་ཆེད་དུ་རྒྱབ་སྐྱོར་ཞུ་བའི་སྐབས་སུ་ལ་བགྲོ་གླེང་མང་པོ་ཅིག་འགྲོ་བ་རེད། གྲོས་ཚོགས་ནང་ལོགས་ལ། ངས་དྲན་གྱི་འདུག་དཔེ་མི་སྲིད་ཡག་པོ་དྲན་གྱི་འདུག་འདེམས་ཁུལ་ལྷན་ཁང་གི་ཐོག་ནས་བསམ་ཚུལ་དེ་འདྲས་ཞུ་མཁན་དེ་འདྲས་བྱུང་སོང་། ཡིན་ན་ཡང་དེ་ལ་ཚད་མཐོན་པོའི་གི་རྒྱབ་སྐྱོར་ཐོབ་ཡ་དེ་དུས་ཀྱི་འགྱུར་བ་ལ་དཔག་པའི་དངོས་ཡོད་ཀྱི་གནས་སྟངས་ལ་གཟིགས་པའི་ཐོག་ནས་བོད་པ་ད་ད་ལྟའི་ཆ་ནས་ས་ཕྱོགས་གང་ས་ལ་ཁྲམ་འགྲོ་འདུག་དེ་ལ་དཔག་པའི་ཨ་ནི་ལས་བྱེད་ཀྱི་དགོས་མཁོ་ལ་ལྟ་བྱས་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ག་ཟེར་གྱི་རེད། ད་ནུས་པ་དང་ཨ་ནི་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་པ་རེད་བ། ང་རང་ཚོ་རྒྱ་བལ་འབྲུག་གསུམ་ཙམ་མ་ཟད་ཕྱི་རྒྱལ་ཁག་ནས་ཕེབས་ཐུབ་མཁན་དངོས་གནས་དཔལ་འབྱོར་གྱི་ཆ་རྐྱེན་སྒྲུབ་དགོས་ཀྱི་རེད། དེ་ག་ནང་བཞིན་ལས་གཞི་མང་པོ་ཅིག་སྤེལ་དགོས་ཀྱི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་སྐུ་དབང་ཅིག་ཕུལ་བཞག་ཆོག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དེའི་སྐབས་ཀྱི་བཀའ་ཤག་གཅིག་པུ་ཅིག་མ་རེད། ད་ལྟ་ཡང་ངེད་ཀྱི་དགོས་མཁོ་བྱུང་ན་ཁོ་ལེན་ཐུབ་ན་ཡག་པོ་ཡོད་རེད་ང་དྲན་གྱི་འདུག་དེ་ཡིན་ནའི་ད་ད་ལྟའི་བཀའ་ཤག་གི་སྐུ་དབང་རེད། དེ་ལ་ངས་དཔེ་མཚོན་ཅིག་བཞག་ཐུབ་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ངས་དེ་མཐའ་མ་ཡིན། ཉེ་ལམ་ད་ང་རང་ཚོ་གི་ལས་བྱེད་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཡོད་པའི་ཐོག་ནས་ཨ་ནི་བོད་པ་ཁ་ཆེ་བུ་མོ་ས་ཁི་ན་བྷཊ་མོ་རང་ཕལ་ཆེར་དམིགས་བསལ་ལས་བྱེད་ཁོངས་སུ་ཡིན་ས་རེད། ངས་གོ་ཡ་བྱས་པ་ཡིན་ན་ནོར་མེད་ན། མོ་རང་གི་ཕྱག་ལས་གནང་ཕྱོགས་འདི་དངོས་གནས་ཚང་མས་ཀྱིས་ད་རྗེས་སུ་ཡི་རང་ཞུ་གི་ཡོད་རེད། ཡག་པོ་ཞེ་དྲག་བསྟོད་བསྔགས་གནང་གི་ཡོད་རེད། ལྷག་པར་དུ་བོད་པ་ཁ་ཆེ་ཅིག་ཚུར་ཕེབས་བྱས་ཏེ་ཕྱག་ལས་གནང་ཡ་དེ་འདྲའི་གི་ཆ་རྐྱེན་དེ་དམིགས་བསལ་གྱི་ལས་བྱེད་ཀྱི་ཁོངས་སུ་གཏོགས་པའི་ཐོག་ནས་ཡོང་བ་ཡོད་ན། དེ་ནང་བཞིན་ད་རུང་གཞོན་སྐྱེས་མང་པོ་ད་རུང་གི་ལས་དོན་བྱེད་ཐུབ་མཁན་དེ་ཐོག་ལ་ཕན་ཐོགས་ཡོད་ན་འཛེམ་ཟོན་གནང་དགོས་ཀྱི་མ་རེད་བསམ་གྱི་འདུག་རེད་བ་ལ། ཡིན་ན་ཡང་ད་ང་ཚོའི་ངོས་ནས་གྲོས་ཚོགས་ཀྱི་ཐོག་ནས་དེ་དུས་ཕུལ་བཞག་དུས་དམིགས་ཡུལ་བསམ་བློ་དེ་འདྲས་ཅིག་བཏང་ནས་ཕུལ་བཞག་ཆོག་ཆོག་ལ་ངས་ངོས་འཛིན་ཞུ་གི་ཡོད། དེའི་ཐོག་ནས་ཨ་ནི་ངས་འདི་ཚིག་ཁ་ཤས་ཅིག་ཞུས་བཞག་ན་བསམ་སོང་། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དེ་ནས་ད་དམིགས་བསལ་18་དེ་སྐོར་ལ་བཀའ་ཤག་གིས་ལངས་ཕྱོགས་ཅིག་ཟིན་པ་རེད། ལངས་ཕྱོགས་ཟིན་དགོས་ཡ་གི་རྒྱུ་མཚན་དེ་ཁ་སང་ཞུས་པ་ཡིན། ད་འགྲོ་ལུགས་ཀྱི་ཐོག་ནས་གཅིག་རེད། ད་ཨ་མི་རི་ཀ་འདྲ་བོ་ཆ་བཞག་གི་འདྲ་བོ་བྱེད་མེད་ན། ཨ་མི་རི་ཀ་སྲིད་འཛིན་གསར་པ་རེ་རེ་སླེབས་དུས་ཙམ་པ་ལ་ལས་བྱེད་3000་ལྷག་ཙམ་འགྱུར་བ་ཐེབས་ཀྱི་ཡོད་རེད། ཝ་ཤིང་ཊོན་ཌི་སི་ལ། དེའི་ནང་ལོགས་ནས་གནད་རིགས་མང་ཆེ་བ་ཅིག་གྲོས་ཚོགས་གོང་མས་ཀྱིས་གཏན་འབེབས་བྱེད་དགོས་ཡ་རེད། དྲི་རྩད་བྱས་ནས་ནང་དོན་གྱི་ལོ་རྒྱུས་དང་གནས་སྟངས་ཆ་ཚང་ཅིག་ཞིབ་འཇུག་བྱས་བྱས་དྲི་རྩད་བྱས་ནས་བསྐོ་བཞག་བྱེད་དགོས་ཡ་གི་གནས་སྟངས་ཅིག་རེད། གཞུང་ཞབས་དེ་དེ་ཙམ་འདྲ་བོ་ཅིག་དེ་ཡིན་དུས་ཙམ་པ་གཞུང་ཞབས་དང་ཨ་ནི་ཆབ་སྲིད་ཀྱི་བསྐོ་བཞག་ཟེར་ཡ་དེ་འདྲ་མཉམ་ཅིག་འདྲ་བོ་ཅིག་སྒང་འགྲོ་གི་ཡོད་རེད། ད་ད་ལྟ་ང་ཚོ་སྒྲིག་འཛུགས་ཁྱོན་ཡོངས་ཀྱི་གནས་བབ་དེ་དེ་ཡིན་དུས་ཡང་མིན་ན་སྒྲིག་འཛུགས་ཁྱོན་ཡོངས་ཀྱི་ལས་བྱེད་ཀྱི་འགྲོ་སྟངས་སྒང་ལ་ང་ཚོ་བསམ་བློ་བཏང་དགོས་ཡ་གི་བསམ་བློ་གསར་པ་བཏང་དགོས་ཡ་གི་གནས་སྟངས་ཅིག་རྒྱ་ཆེ་ས་ནས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་འགྱུར་བ་རླབས་ཆེན་ཅིག་བཏང་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་འདུག་མ་གཏོགས་ད་ལྟ་སྒྲོམ་གཞི་ཡོད་པ་དེའི་ནང་ལོགས་ནས་ཨ་ནི་18་གཅིག་པོ་ཅིག་བཏོན་པའི་གི་ཕན་ཐོགས་ཡ་འདྲ་བོ་ཅིག་མཐོང་མ་སོང་ལ། ཨ་ནི་བསམ་བློ་འཁྱེར་སྲོལ་གྱི་ཐོག་ནས་གནས་སྟངས་དང་དེ་འདྲའི་བལྟས་བྱས་ད་ལྟ་བཀའ་ཤག་གི་བསམ་བློ་དེ་རེད། ཨ་ནི་དེའི་ནང་ལ་སྒྲིག་གཞི་བསྐྱར་བཅོས་ཅིག་ཡ་འཁྱེར་ཡོང་གི་ཡོད་ཟེར་ནས་ཁ་སང་སྙན་སེང་ཞུས་པ་ཡིན། སང་ཉིན་ཁ་སང་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་འཁྱེར་ཡོང་ཡ་ཡིན། ཨ་ནི་དེ་རྒྱབ་སྐྱོར་བྱུང་བ་ཡིན་ན་ཨ་ནི་དེ་གཞིར་བཟུང་བྱས་ནས་འགྲོ་ཆོག་པ་དང་། ད་ལྟ་ལས་བྱེད་བྱེ་བྲག་པ་གཅིག་སྐོར་ལ་ཅིག་གསུངས་གནང་སོང་། ཨ་ནི་ཁོ་རང་ཁ་ཆེ་རེད། ད་ལྟ་སྐུ་ངོ་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོའི་རེ་བ་ཞེ་དྲག་བརྒྱབ་པ་ཡིན། འདི་ཡང་18་མ་བསྐོ་བ་འདིའི་རྒྱུ་མཚན་ལ་བརྟེན་ནས་མ་རེད། འདི་གསལ་པོ་བྱས་ནས་ཞུས་ན་མ་གཏོགས་ཅིག་ག་རེ་ཟེར་ན། 18་བཀའ་ཤག་སྔོན་མའི་གི་བསྐོ་བཞག་གནང་བཞག་པའི་གི་18་འདི་གའི་ནས་གནས་ཐུབ་མཁན་སུ་འདུག་མི་འདུག་འདི་གའི་ཚང་མ་ལོ་སྲིད་སྐྱོང་གསར་པ་སླེབས་པ་དང་ཟླ་བ་གཅིག་ནང་ལོགས་ལ་ཕར་ཚུར་འདྲི་རྩད་བྱེད་དགོས་ཡ་ཆ་ཚང་བྱས་པ་ཡིན། བྱས་ཙང་ད་ལྟ་ལས་བྱེད་ཁག་ཅིག་སྔོན་མ་དམིགས་བསལ་ནང་ལ་ཁག་ཅིག་ཡོད་བསྡད་མཁན་དེ་ཚོ་ཉིན་གླའི་ཐོག་ལ་ཕྱག་ལས་གནང་ནས་བཞུགས་ཡོད་རེད། ཀོ་ལི་གྷལ་ཡིན་ནའི་འདྲ་འདུག་ར་ཝང་ལ་ཡིན་ནའི་འདྲ་འདུག་བསྟན་འཛིན་སྒང་ཡིན་ནའི་འདྲ་འདུག་དེའི་སྐབས་ལ་ བདེ་སྐྱིད་གླིང་ཡིན་ནའི་འདྲ་འདུག་ཚང་མ་ལོ་ཉིན་ལས་སྒང་ལ་ཡ་ཁོ་རང་ཚོ་མུ་མཐུད་ནས་ཕྱག་ལས་གནང་ནས་བཞུགས་པ་རེད། དེ་ལྷག་བསམ་དང་འབྲེལ་བ་ཡོད་པ་རེད་བ། ཉིན་ལས་གླ་ཆ་སྒང་ལ་ཡ་ཨ་ནི་ནམ་རྒྱུན་གྱི་ལས་ཀ་ཅིག་ད་ང་ཚོ་ཁྲིམས་སྒྲིག་གི་ལམ་ཁ་འདི་མ་གཏོགས་མི་འདུག་འདི་མ་གཏོགས་མི་འདུག་ཟེར་དུས་ཁོ་རང་ཚོ་འདི་བྱེད་ཀྱི་ཡིན་བྱས་ནས་འདུག་སེ་གནང་བ་རེད། ད་ལྟ་ལས་བྱེད་འབྲེལ་ཡོད་གཅིག་སྐོར་དེ་ཁོ་རང་དམིགས་བསལ་ནང་ལ་བཞུགས་ཤག་ཡང་དང་པོ་ཞུ་དུས་ཡང་དམིགས་བསལ་ནང་བཞུགས་ཤག་ཨ་ནི་བཀའ་ཤག་སྐབས་16་པ་སླེབས་ཟླ་བ་གཅིག་འགོར་མེད་ཕལ་ཆེར། ད་ངས་ཟླ་དུས་ཚེས་གྲངས་ཏག་ཏག་ཞུ་དགོས་ན་ལས་ཁུངས་ནས་བལྟས་ནས་ཞུ་ཆོག་གི་རེད། དེ་ལས་ཁུངས་ལ་ཡ་སྐད་བཏང་པ་ཡིན། སྐད་བཏང་བྱས་ཁྱེད་རང་ད་ང་ཚོ་བོད་པའི་གི་སྒྲིག་འཛུགས་ཁྱོན་ཡོངས་ནང་ལོགས་ལ་ཡ་ཁ་ཆེ་གཅིག་རང་ཆགས་བསྡད་ཡོད་རེད། ཨ་ནི་དེ་གཅིག་པོ་མ་རེད། ཁྱེད་རང་གི་ལས་ཀ་དེ་ལ་ཡ་མི་མང་གི་འདོད་པ་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་མུ་མཐུད་ནས་ཕྱག་ལས་གནང་ཡ་འདོད་པ་ཡོད་པ་ཡིན་ན། ད་ང་ཚོ་ཁྱེད་རང་རྦད་གཏན་འཇགས་ཀྱི་མི་ཚེ་གང་ཚང་བོད་གཞུང་གི་གཞུང་ཞབས་བྱས་བྱས་འགྲོ་ཡ་གི་འདོད་པ་ཡོད་པ་ཡིན་ན་ནི་དགོངས་པ་ཞུས་བྱས་ང་ཚོ་ས་མིག་སྟོང་པ་བཏོན་ནས་ཡིག་ཚད་བཏང་དགོས་བྱེད་ཀྱི་རེད། དེ་ཁོ་འགྲོ་སྟངས་རེད་པ། དེ་མ་གཏོགས་ཅིག་ང་ཚོ་དམིགས་བསལ་བྱེད་ཤེས་ཀྱི་མ་རེད་པ། ད་ལམ་ཁ་གཞན་པ་ཡོད་བསྡད་པ་དེ་ཆོད་གན་བཀོད་ཡ་དེ་རེད། ཁྱེད་རང་ད་ལྟ་བར་དུ་ཆོད་གན་བཀོད་མི་འདུག་བསམ་པ་ཆོད་གན་ལོ་4་ཅིག་བཀོད་ཡ་ཡོད་རེད། དེ་ལ་ཞུ་གི་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་བྱེད་ཀྱི་ཡིན་ཟེར་ནས་ཞུ་དུས་ཨ་ནི་ཁོ་རང་གི་ནང་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་པཱ་ལགས་ལ་ཡ་ལྟ་རྟོག་བྱེད་ཡ། ད་ལྟ་ཡིན་པ་ཡིན་ནའི་ཁོ་རང་པཱ་ལགས་ང་ཞལ་པར་གནང་བསྡད་ཀྱི་འདུག་འདུག་བྱས་ང་ཚོ་འབྲེལ་བ་འདུག་བྱས་ནས་ཡོད་པ་ཡིན། ཨ་ནི་དེ་ལ་ང་ཚོས་ཐབས་ཤེས་མ་བྱས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཁོ་རང་མུ་མཐུད་ནས་གནས་ཐུབ་ཡ་ལ་འབད་བརྩོན་བྱས་པ་ཡིན། དམིགས་བསལ་18་དེ་ང་ཚོ་བསྐོ་བཞག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འབྲེལ་ཡོད་ལས་བྱེད་གཅིག་དེ་ཡང་ཡ་ལས་བྱེད་ནང་བཞག་མ་ཐུབ་པའི་གནས་སྟངས་དེ་ནི་རྩ་བ་ཉིད་ནས་མ་རེད་ཞེས་ཞུ་ཡ་ཡིན། ཤར་རྩེ།